ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་4་པའི་ཚེས་21་ཉིན་ད་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་858་དེ་གཅིག་གསན་ནས། དེ་བཞིན་དེ་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་སྐོར་ལ་ཡང་དེང་སང་ཐུང་ཐུང་ཅིག་བཤད་ནས། དེ་བཞིན་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལོགས་ཡང་ང་ཚོ་ག་ས་ད་དེ་ད་ཁ་སང་སྤྱི་ཟླ་3་པ་ཡི་སྐབས་སུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་མཐོ་རིམ་དཔོན་རིགས་ག་ལ་གང་འཚམ་ཅིག་ངོས་ནས་ཨ་ནི་ཨ་རི་ངོས་ནས་ཨ་ནི་ཡེ་མེན་ནང་ལ་དེ་ད་ཅིག་ད་གཏོར་སྐྱོན་བཏང་དང་འབྲེལ་བའི་ཨ་ནི་དེ་འདྲའི་གང་ལྟར་བའི་དམག་དོན་གྱི་གསང་བའི་གནས་ཚུལ་གལ་ཆེ་ཅིག་ཨ་ནི་ད་ག་ཟེར་ད་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་ཅིག་བཀྲམ་ཡོད་པའི་བཟོ་འདྲ་ཡིན་མིན་ཡང་མ་གང་ལྟར་ད་ག་ཟེར་གང་ལྟར་བའི་ད་ཅིག་ག་ལོ་ད་ཅིག་གང་ལྟར་གསང་བ་ཕྱི་ལོགས་ལ་ཤོར་ཡོད་པའི་དེ་འདྲའི་གང་ལྟར་བའི་ད་རྙོག་དྲ་འདྲ་བོ་ཞིག་གང་ལྟར་ཅིག་བྱུང་སོང་། ད་དེའི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ཡང་ཁ་སང་ཚེས་20་གི་ཉིན་ཚོ་ལ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ཐོན་གྱི་རེད། ད་དེ་ད་ཨ་རིའི་བདེ་སྲུང་བཀའ་བློན་པི་ཊར་ཧེག་སི་ངོས་ནས་ཨ་ནི་ད་དེའི་ད་གནས་ཚུལ་གལ་ཆེ་བོ་དེ་ཨ་ནི་ཚོགས་པ་གཅིག་ཙམ་བཀྲམ་ཡས་ཙམ་མ་ཡིན་པར་ཚོགས་པ་གཞན་མ་དང་གང་ལྟར་དེ་གི་གནས་ཚུལ་དེ་བཀྲམ་ཡོད་པའི་དེ་འདྲ་ཡང་གང་ལྟར་བའི་ད་གནས་ཚུལ་ཞིག་གང་ལྟར་ཐོན་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེར་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་བ་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས། ད་དེ་ད་ཁ་སང་ཚེས་19་གི་ཉིན་ཚོ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་སོང་། ད་དེ་ད་ཁ་སང་ཚེས་19་དེ་ད་གང་ཚོ་ག་ཟེར་དེ་ད་ཡེ་ཤུ་གི་ཆོས་ལུགས་ཆ་བཞག་པ་ན་ཉིན་མོ་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་ཆགས་ཡོད་རེད། ད་དེ་འདྲའི་གང་ལྟར་ཉིན་མོ་གལ་ཆེ་བོ་ཞིག་ལ་བརྟེན་བྱས་ཨ་ནི་པུ་ཏིན་གྱིས་ནས་ཨ་ནི་གསལ་བསྒྲགས་དེ་ག་རེ་བྱས། ད་འདི་གང་ལྟར་ད་ཁ་སང་ཚེས་19་ནས་འགོ་ཚུགས་བྱས་ད་ཟླ་ངོ་ད་ཚེས་20་བར་དུ་ད་གང་ལྟར་ཆུ་ཚོད་30་རིང་ལ་ཨ་ནི་དམག་མཚམས་བཞག་ག་ཡིན་མིན་དེ་འདྲ་གང་ལྟར་ཁོ་རང་པས་ད་གང་ལྟར་གསལ་བསྒྲགས་ཅིག་བྱས། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་འདི་གང་ལྟར་ད་པུ་ཏིན་གྱི་ཐག་གཅོད་དེ་ལ་ཨ་ནི་ཡུཀ་རེན་གྱིས་ནས་གང་ལྟར་བས་ད་ཅིག་རྒྱབ་སྐྱོར་ཅིག་བྱེད་རེ་བ་འདྲ་བོ་ཡོད་ལ་འདི་འདྲ་གང་ལྟར་ཁོ་རང་པས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཅིག་ད་དེའི་ཤུགས་ལ་རྡོག་རྡོག་གང་ལྟར་དམག་མཚམས་བཞག་ཡ་ལ་ནི་ཐག་གཅོད་དེ་ཨ་ནི་ར་ཤི་ཡའི་ཕྱོགས་ནས་ད་གང་ལྟར་ར་ཤི་ཡ་གཅིག་པུ་ཡང་མིན་ར་ཤི་ཡའི་ཕྱོགས་ནས་དེ་ཐག་གཅོད་བྱས་ཙམ་མ་གཏོགས་ཨ་ནི་ཡུཀ་རེན་ཕྱོགས་ནས་ཡང་དེ་འདྲའི་གི་ཐག་གཅོད་དང་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་དེ་འདྲ་གལ་ཅིག་བྱས་ཡོད་མ་རེད། དེ་འདྲ་ལ་བརྟེན་བྱས་ཨ་ནི་པུ་ཏིན་ངོས་ནས་ཨ་ནི་དེ་ལ་གང་ལྟར་ད་ཅིག་ཡུཀ་རེན་གྱི་རྒྱབ་སྐྱོར་བྱེད་གང་ལྟར་ད་རེ་བ་འདྲ་བོ་ཡོད་ལ་དེ་འདྲ་གང་ལྟར་ཁོ་རང་པས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས། ད་ཡིན་ན་གང་ལྟར་དེ་འདྲའི་གང་ལྟར་བས་ཆུ་ཚོད་30་རིང་ལ་གང་ལྟར་དམག་མཚམས་བཞག་ཐག་གཅོད་བྱས་ན་ད་ཐག་གཅོད་བྱས་པ་ནང་ལྟར་གྱི་དམག་སའི་ནང་ལ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་འགྱུར་བ་ཞིག་གལ་སླེབས་མེད་པ་ཡང་མིན་དེ་འདྲའི་གང་ལྟར་བས་ལག་ལེན་ཅིག་གལ་བསྟར་གྱི་མི་འདུག་ལ་ཡང་དེ་འདྲའི་གི་གསལ་བསྒྲགས་འདི་ག་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་བྱས། ད་དེ་ཡང་རྡོག་རྡོག་གང་ལྟར་ད་པུ་ཏིན་ནས་དེ་འདྲའི་གང་ལྟར་ཅིག་གསལ་བསྒྲགས་བྱས་ཚར་རྗེས་ལ་ད་སྤྱིར་བཏང་བས་དམག་མཚམས་བཞག་གལ་རོགས་ཅིག་ཡར་དེ་ནས་གང་ལྟར་ཅིག་ར་ཤི་ཡའི་དམག་མི་ངོས་ནས་མུ་མཐུད་ཚུར་ཡུཀ་རེན་དམག་མི་ལ་གང་ལྟར་ཅིག་བཙན་འཛུལ་བྱེད་ཀྱི་ཡོད་པ་ཡང་མུ་མཐུད་གང་ལྟར་བས་ཡུཀ་རེན་གྱི་ས་ཆ་ཅིག་ཟ་ཡ་ཐབས་ཤེས་བྱེད་ཀྱི་འདུག་ལ་འདི་འདྲའི་གང་ལྟར་བས་གསལ་བསྒྲགས་འདི་ཛེ་ལན་སི་ཀི་བྱས། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་རྡོག་རྡོག་གང་ལྟར་པུ་ཏིན་གྱི་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་དམག་མཚམས་བཞག་ཡིན་གསལ་བསྒྲགས་བྱེད་ཀྱི་དམིགས་ཡུལ་དེ་ཨ་ནི་ཡུཀ་རེན་གྱི་དམག་མི་ལ་ད་ཅིག་མགོ་སྐོར་ཞིག་བཏང་བཟོ་འདྲ་ཡང་མིན་ན་དམག་སའི་ནང་ལ་ཨ་ནི་ཁེ་བཟང་ཅིག་ལེན་ཆེད་དུ་གང་ལྟར་ཅིག་གསལ་བསྒྲགས་བྱ་རྒྱུ་འདྲ་རེད་ཤག་ལ་འདི་འདྲའི་གང་ལྟར་བས། འགྲེལ་བརྗོད་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་ཇི་ལྟར་དེ་དཔེར་ན་ད་རུང་ད་ལྟ་ཛེ་ལན་སི་ཀི་ངོས་ནས་ཨ་ནི་པུ་ཏིན་གྱི་གང་ལྟར་ཅིག་ཐག་གཅོད་དེ་ཏིག་གང་ལྟར་ག་ལོ་ད་ཅིག་གཡོ་ཇུས་བཟོ་འདྲ་ཡིན་པའི་གང་ལྟར་བས་ད་ཅིག་འགྲེལ་བརྗོད་འདྲ་བོ་ག་རེ་བྱས་སོང་ན། ད་གལ་སྲིད་ངའི་གནས་ཚུལ་གྱི་པུ་ཏིན་གྱི་ཁ་ལོ་ད་སེམས་གཏིང་ནས་དེ་འདྲའི་གང་ལྟར་བས་དམག་མཚམས་ཅིག་བཞག་གས་ཐག་གཅོད་བྱས་ཡོད་ན། ཨ་ནི་དེའི་སྐབས་སུ་ད་ཁ་ལོ་བས་དམག་སའི་ནང་དེ་འདྲའི་འགྱུར་བ་ཞིག་སླེབས་ག་ཐུབ་ཡོད་མེད་ཡང་དམག་སའི་ནང་དེ་འདྲའི་གང་ལྟར་བས་ལག་ལེན་ཅིག་གས་བསྟར་ཡ་མ་རེད། དེ་འདྲ་སོང་ཙང་ད་དེའི་ཤུགས་ནས་ད་པུ་ཏིན་ངོས་ནས་ར་ཤི་ཡའི་དམག་མི་ཚང་མ་ལ་ད་བས་ད་ཅིག་སྟངས་འཛིན་བྱེད་ཐུབ་མེད་བཟོ་འདྲ་ཡང་མིན་ན། ཨ་ནི་པུ་ཏིན་ལ་གང་ལྟར་ཅིག་ར་ཤི་ཡའི་དམག་མི་ལ་གང་ལྟར་བས་ད་ཅིག་ཐེ་ཇུས་བྱེད་གང་ལྟར་དབང་ཆ་མེད་པའི་བཟོ་འདྲ་རེད་ཤག་ལ་ཡང་དེ་འདྲའི་གང་ལྟར་བས་འགྲེལ་བརྗོད་དེ་གང་ལྟར་ཅིག་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱེད་རོགས་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་པུ་ཏིན་གྱི་གསལ་བསྒྲགས་དེ་ཏིག་ད་རྫུན་མ་གི་བཟོ་འདྲ་མ་གང་ལྟར་ཅིག་མགོ་སྐོར་བཏང་ཆེད་དུ་གང་ལྟར་བྱེད་རྒྱུ་འདྲ་རེད་རྡོག་རྡོག་དེ་འདྲའི་གང་ལྟར་བས་ད་ཅིག་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་ཅིག་ཞུ་སྟེ་ནས་གང་ལྟར་ཛེ་ལན་སི་ཀི་ངོས་ནས་དེ་འདྲའི་འགྲེལ་བརྗོད་ཡང་དེ་འདྲའི་གང་ལྟར་བས་སྐྱོན་བརྗོད་ཅིག་ཕར་ར་ཤི་ཡ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡང་ཚུར་ཡུཀ་རེན་ལ་དེ་འདྲ་སྐྱོན་བརྗོད་བྱེད་ཁ་སང་ན་གང་ལྟར་ཁ་ཟེར་དེ་ད་ར་ཤི་ཡའི་ཕྱོགས་ནས་ ཉིན་ཆུ་ཚོད་30་རིང་ལ་གང་ལྟར་དམག་མཚམས་བཞག་དེ་འདྲ་གང་ལྟར་བས་ཐག་གཅོད་བྱས་ཡོད་ན། ད་གང་དེ་གི་ཐག་གཅོད་བྱས་ད་ཨ་ནི་ཡུཀ་རེན་གྱི་གང་ལྟར་བས་ད་ཅིག་བརྩི་བཀུར་ཅིག་གལ་ཞུས་མེད་བ། ཡང་མ་ཡུཀ་རེན་གྱི་དེ་ལ་གང་ལྟར་བས་ད་ཅིག་ག་ད་ད་ག་ད་མོས་མཐུན་དེ་ལ་གལ་ཆེ་མི་སྲིད། དེ་ལ་ལྡོག་སྟེ་མུ་མཐུད་བཙུགས་གང་ལྟར་ག་ཟེར་ག་ད་ར་ཤི་ཡའི་དམག་མི་ལ་གང་ལྟར་ད་ཅིག་དམག་ཞིག་རྒྱག་ཡ་སོང་ཡང་མུ་མཐུད་གང་ལྟར་བས་བཙུགས་གང་ལྟར་ད་ཅིག་དཀའ་ངལ་ཞིག་སྤྲད་ཀྱི་འདུག་ལབ་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་གང་ལྟར་ཁ་སང་ཚེས་19་ནས་འགོ་བཙུགས་གང་ལྟར་ཉི་མ་གསུམ་ཆུ་ཚོད་30་ལ་དམག་མི་རྒྱག་རོགས། ད་དེ་ད་ག་ས་ག་ལོ་ད་ཅིག་གང་ལྟར་ཕན་ཚུན་གཉིས་བར་ལ་མགོ་སྐོར་བཏང་ཟེར་བ། ཡང་མ་གང་ལྟར་ཕན་ཚུན་གཉིས་བར་ལ་ད་ཅིག་ཁག་དཀྲི་བྱས་དེ་འདྲ་གང་ལྟར་བས་གནས་སྟངས་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེའི་ནང་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་ད་ཁ་སང་ཚེས་19་གི་ཉིན་ཚོ་ལ་ད་མི་མང་པོས་དེར་ད་ཅིག་བསམ་པའི་ཡུལ་ལ་མི་འགྱུར་བ་གང་ལྟར་ད་ཅིག་པུ་ཏིན་ངོས་ནས་དེ་འདྲའི་གང་ལྟར་བས་ཟེར་ད་ཨ་ནི་དེ་འདྲའི་གང་ལྟར་ད་ཅིག་ཐག་གཅོད་བྱེད་རོགས། ད་དེ་གི་ཐག་གཅོད་བྱེད་ཀྱི་ད་ཅིག་དམིགས་ཡུལ་ཡང་མ་རྒྱབ་ལྗོངས་ཀྱི་གང་ལྟར་ད་ཅིག་ག་ལོ་ད་གང་ལྟར་ད་ཅིག་དམིགས་ཡུལ་འགྲོ་དེ་ག་རེ་ཟེར་ན་ད་དེ། གང་ལྟར་པུ་ཏིན་ངོས་ནས་ད་འདི་ཨ་རི་གཞུང་ཡིན་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་ལ་ཕར་ད་ཅིག་བརྡ་ཞིག་བཏང་རྒྱུ་ཟེར་མ་གང་ལྟར་ཕར་རྣམ་འགྱུར་དེ་རྣམ་འགྱུར་ག་རེ་ད་ཟེར་ན། ད་གང་ལྟར་པུ་ཏིན་འདྲ་ཆ་མཚོན་པ་ན་ད་འདི་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ག་ལོ་ད་ཅིག་ཐག་གཅོད་བྱས་བསྡད་པ་ཡོད་བ། ཡང་མ་གང་ལྟར་དཀའ་ངལ་དེ་གང་ལྟར་སེལ་གྱི་གང་ལྟར་ད་ཅིག་བསྡད་པ་ཡོད་དེ་རེད། གང་ལྟར་རྣམ་འགྱུར་བསྟན་རྒྱུ་རོ་རེད། ད་འདི་ག་རེ་ཟེར་ན་ད་ལྟ་པུ་ཏིན་གྱིས་དེ་རེད་ཐག་གཅོད་མ་བྱས་སྔོན་ལ། ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཡང་མིན་ད་ལྟ་ཨ་རིའི་ཕྱི་སྲིད་དྲུང་ཆེ་ངོས་ནས་ཨ་ནི་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཞིག་ག་རེ་ད་འདི་གང་ལྟར་ད་ལྟ་ཌོ་ནལ་ཁྲམ་གྱི་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་བྱུང་ཐབས་ལམ་དེ་རོ། ད་འདི་གི་ཐབས་ལམ་དེ་ལ་ད་ད་རུང་མུ་མཐུད་ད་ལྟ་ད་ཅིག་ར་ཤི་ཡ་དང་ཡུཀ་རེན་གྱི་རྒྱབ་སྐྱོར་ཅིག་མ་བྱས་ན་ཨ་ནི་དེའི་སྐབས་སུ་ད་ཨ་རི་དེ་གང་ལྟར་ད་ཅིག་ད་ལྟ་ཁོ་གཉིས་དཀའ་ངལ་སེལ་གང་ལྟར་བར་འདུམ་རྒྱག་ཡ་ནི་ཕྱིར་འཐེན་བྱས་ཡིན་པའི་དེ་རེད་གང་ལྟར་བས་གསལ་བསྒྲགས་བྱས་རུ། རོ། ད་དེ་གི་གསལ་བསྒྲགས་བྱས་ཚར་རྗེས་ད་ག་རང་པུ་ཏིན་ངོས་ནས་ད་ཅིག་ཆུ་ཚོད་30་རིང་ལ་གང་ལྟར་ཅིག་དམག་མཚམས་བཞག་ཡའི་སྐད་ཆ་དེ་ར་བཤད་སོང་ར། ཨ་ནི་དེ་འདྲའི་གང་ལྟར་བས་ད་གང་ལྟར་ཆུ་ཚོད་30་མ་གཏོགས་གང་ལྟར་དམག་མཚམས་བཞག་ཐུབ་མེད། གང་ལྟར་དམག་མཚམས་བཞག་གིན་ལས་གང་ལྟར་བས་ད་ཅིག་ཁོ་ཐག་གཅོད་བྱས་པ་ཙམ་གྱིས་གང་ལྟར་ད་ཅིག་གང་ལྟར་ད་ཅིག་དཀའ་ངལ་དེ་སེལ་ལ་བསྡད་པ་ཡོད་གང་ལྟར་རྣམ་འགྱུར་འདྲ་བོ་ཞིག་གང་ལྟར་བསྟན་རྒྱུ་ཤར་བ་དེ་ར་སོང་ཙང་ཨ་ནི་གང་ལྟར་ཕར་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ད་ཅིག་རྣམ་འགྱུར་བསྟན་དུས་སུ་ཡང་གང་ལྟར་ད་ཅིག་བརྡ་བཏང་རྒྱུ་འདྲ་བོ་རེད་ལན་དེ་འདྲ་གང་ལྟར་ད་ལྟའི་ཆ་ལ་བས་བསམ་ཚུལ་བཤད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་ཡང་དེ་མཉམ་ཕྱོགས་གཞན་པ་ཅིག་ནས་ཡང་ཁ་ལོ་ད་དེ་པུ་ཏིན་ངས་དེ་འདྲ་ཡང་ཐག་གཅོད་བྱེད་ཀྱི་ཡ་ཅིག་ད་གང་ལྟར་པུ་ཏིན་ཁོ་རང་འདྲ་བོ་ཆ་མཚོན་པ་ན་དེ་ཞི་བདེ་ལ་དགའ་བོ་ཡོད་རྒྱུ་ཡང་མ་ཁ་ལོ་ད་ཅིག་ཞི་བདེ་ཆེད་དུ་གང་ལྟར་བས་ད་ཅིག་ལས་ཀ་བྱེད་མཁན་འདྲ་བོ་ཅིག་གང་ལྟར་ཅིག་ད་བསྟན་རྒྱུ་འདྲ་བོ་རེད། ཡང་དེ་འདྲ་གང་ལྟར་བས་ད་ཅིག་འགྲེལ་བརྗོད་བྱེད་མཁན་འདྲ་བོ་ཅིག་ཡོང་དེ། དེ་བཞིན་ད་དེ་མིན་ད་ལྟ་ཁ་སང་ར་ཤི་ཡའི་སྲིད་འཛིན་པུ་ཏིན་ངས་དེ་འདྲ་གང་ལྟར་ཅིག་ཆུ་ཚོད་30་རིང་ལ་དམག་མི་རྒྱག་ད་གང་ལྟར་ཅིག་ཐག་གཅོད་བྱས་རོགས། ད་དེ་གི་ཐག་གཅོད་བྱས་ཐག་གཅོད་དེ་ལ་ཨ་ནི་ཨ་རིའི་རྒྱབ་སྐྱོར་ཨ་ནི་རྒྱབ་སྐྱོར་ཡོད་ཙམ་མ་ཡིན་པ་ད་དེ་གང་ལྟར་དམག་མཚམས་བཞག་གི་དུས་ཚོད་དེ་ཆུ་ཚོད་30་ཙམ་མ་ཡིན་པ་ཨ་ནི་དེ་རིང་ད་རུང་ཕར་རྦད་དེ་ད་ཅིག་རིང་རུ་བཏང་སོང་ར། ཡང་མ་གང་ལྟར་ད་ཅིག་རྦད་དེ་ཉི་མ་དེ་མང་རུ་བཏང་ཡིན་གང་ལ་གང་ལྟར་ཅིག་རེ་བ་སོ་ར་ཡོད་པའི་ཡང་དེ་འདྲ་གང་ལྟར་བས་གསལ་བསྒྲགས་སོ་ར། ཨ་ནི་ཨ་རིའི་ངོས་ནས་གང་ལྟར་ཅིག་བྱས་བྱས་ན་ཨ་རིས་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་དེ་གི་མཉམ་དུ་དབྱིན་ཇིའི་གི་ངོས་ནས་ཡང་དེ་འདྲའི་གང་ལྟར་བས་ད་གང་ལྟར་ད་ཆུ་ཚོད་30་དམག་མཚམས་བཞག་ཙམ་མ་ཡིན་པ་ད་གང་ལྟར་རྦད་དེ་གང་ལྟར་དམག་མཚམས་བཞག་ཐུབ་པའི་སྒང་ལ་ད་ཅིག་ཁ་ལོ་རེ་བ་སོ་ར་བརྒྱབ་ཡོད་ཡང་གནས་ཚུལ་ཅིག་དེ་འདུག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་པུ་ཏིན་ངས་དེ་རིང་ད་ཅིག་ཉི་མ་30་ཆུ་ཚོད་30་ལ་དམག་མི་རྒྱག་གང་ལྟར་ད་ཅིག་ཐག་བཅད་རེད་བ། ད་དེ་གི་ཐག་གཅོད་བྱས་ཚུལ་ཤུགས་ནས་རྡོག་རྡོག་གང་ལྟར་ད་ཅིག་གལ་སྲིད་པུ་ཏིན་འདྲ་བོ་ངོས་ནས་ད་ཅིག་དམག་དེ་མཚམས་བཞག་ག་ཡང་མ་གང་ལྟར་དམག་དེ་ད་ཐག་གཅོད་བྱས་བསྡད་པ་ཡོད་ན་ཨ་ནི་དེ་འདྲའི་གང་ལྟར་ད་ལས་སླ་བོ་ལ་གང་ལྟར་ད་ཅིག་ཐག་གཅོད་བྱེད་ཐུབ་ཀྱི་ཡོད་པའི་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་འགྲེལ་བཤད་སོ་ར་ཡང་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་གསལ་བསྒྲགས་སོ་ར་ད་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་གང་ལྟར་ཅིག་བྱེད་ཤར་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཐུབ་དང་མ་ཐུབ་ཡང་གང་ལྟར་དམག་དེ་ད་ཅིག་ཐག་གཅོད་བྱེད་དང་མ་ཐུབ་ཀྱི་བྱེད་ཐུབ་དང་མ་ཐུབ་གང་ལྟར་བས་ཁ་ལོ་ད་ཅིག་ད་ཅིག་ཕེ་བཟོ་ཐུབ་མཁན་རེད་གང་ལྟར་ད་ཅིག་པུ་ཏིན་ཡིན་པའི་དེ་འདྲའི་གང་ལྟར་བས་ཡང་གསལ་བསྒྲགས་སོགས་ནང་ཚུད་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་གང་ལྟར་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ཁ་སང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངས་དེ་རིང་ད་ཅིག་ཆུ་ཚོད་30་རིང་ལ་དམག་མི་རྒྱག་གང་ཐག་གཅོད་བྱས་རེད་བ། ད་དེ་གི་ཐག་གཅོད་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་ཁ་ལོ་འགོ་ནས་གང་ལྟར་བས་ད་ཅིག་གང་ལྟར་དམག་མཚམས་བཞག་ཡ་དང་འབྲེལ་བའི་ཐོག་ནས་ད་ཅིག་ཐབས་ལམ་འདྲ་ཅིག་ག་རེ་བསྟན་ཡོད་ཟེར་ན། ད་ཉི་མ་30་རིང་ལ་ད་འདི་ར་ཤི་ཡ་ཡུཀ་རེན་གཉིས་གང་ལྟར་ད་ཕན་ཚུན་གཉིས་བར་གྱི་དེར་ད་ཅིག་མི་མང་དཀྱིལ་མ་བསྡད་ས་ལ་ད་དེ་ལྟར་མེ་ཤུགས་འཕུར་མདའ་རེད། ཨ་ནི་ད་ལྟ་སྤྱིར་བཏང་མི་མེད་གནམ་གྲུ་དེར་བེད་སྤྱོད་གཏོར་སྐྱོན་ཞིག་དང་རེད་བ། ད་དེ་གི་གཏོར་སྐྱོན་བཏང་ཚོ་ད་ཉི་མ་30་རིང་ལ་ཨ་ནི་ད་ཅིག་མཚམས་བཞག་ཡའི་སྒང་ལ་དེ་འདྲ་ཡང་པའི་ཐབས་ལམ་སོགས་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བསྟན་ཅིག་བལྟས་ན་དེ་གི་ཐབས་ལམ་དེ་ལ་ཨ་ནི་ར་ཤི་ཡས་རྒྱབ་སྐྱོར་བྱེད་ཀྱི་ཡིན་དུས་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕར་ཕྱིན་དང་ཁ་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་ ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ཨི་ཟི་རལ་དང་ད་ག་ཟེར་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་ད་དེ། ད་ལྟ་ཁ་སང་ཚེས་20་གི་ཉིན་སོགས་ལ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དེ་ད་དེ་ལ་ག་ཟེར་དེ་ད་ལྟ་ཨི་ཟི་རལ་གྱི་དམག་མི་ཞིག་ངོས་ནས་ཨ་ནི་གྷ་ཟ་གི་ནང་དུ་ད་ཅིག་དང་བླངས་ཀྱི་ཐོག་ནས་རོགས་པ་བྱེད་མཁན་ཡང་མིན་དང་བླངས་ཐོག་ནས་གང་ལྟར་བས་ད་ཅིག་ཞབས་ཞུ་བྱེད་མཁན་དེ་གང་ལྟར་པེ་ལི་སི་ཐན་གྱི་ད་མི་མང་འདུག་འོ་དེ་འདྲ་གི་མི་མང་15་ཙམ་ཨ་ནི་ཨི་ཟི་རལ་གྱི་དམག་མིས་བསད་ཡོད་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་ཐབས་སྐྱོ་བཟོ་རམ་དེ་འདྲ་གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་དེང་ད་དེ་ཡང་ཅིག་དང་དེ་ད་མི་མང་15་བསད་དེ་ད་བསད་ད་ཕལ་ཆེར་ཁ་སང་ཕྱི་ཟླ་3་པ་ནང་གང་ལྟར་ཅིག་བསད་ཟེར། ད་ཡིན་ན་ཕྱི་ཟླ་3་པ་སྐབས་སུ་བསད་ན་གང་ལྟར་ད་དེའི་སྐབས་སུ་ད་ཨི་ཟི་རལ་གྱི་དེ་འདྲའི་ལམ་སང་ཁས་ལེན་དེ་ར་གལ་ཆེ་ཡིན་ས་མ་རེད། ད་གང་ལྟར་ཁོང་ཚོ་ཅིག་དང་བླངས་ཀྱི་ད་ཅིག་ཞབས་ཞུ་བྱེད་མཁན་ཡིན་པའི་བཟོ་ཡམ་དང་བླངས་ཀྱི་དེ་ར་ད་ཅིག་ལས་ཀ་བྱེད་མཁན་དེ་ར་ཡིན་པའི་དེ་ར་གང་ལྟར་ད་ཁས་ལེན་གལ་ཆེ་མ་དེ་ལས་ལྡོག་སྟེ་གང་ལྟར་ཅིག་ཧ་མ་སི་དང་འབྲེལ་བ་ཡིན་པའི་དེ་ར་གང་ལྟར་བས་ད་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བརྒྱབ་ཡོད་ས། ད་ཡིན་ན་ད་ལྟ་ཁ་སང་ཚེས་ཕལ་ཆེར་19་20་ནང་ལ། ཨ་ནི་གང་ལྟར་ཁོང་ཚོ་བས་བསད་ས་ནི་བསད་ཚར་རྗེས་ལ་གང་ལྟར་ཁོང་ཚོ་གི་ད་ཅིག་མོ་ཊ་དང་ཕུང་པོ་ཚང་མ་ས་འོག་ལ་སྦས་འདུག་འོ་ད་དེ་ཚོ་ཚང་མ་ཡང་བསྟན་པའི་སྐབས་སུ་ད་ག་ལ་གང་འཚམ་ཅིག་ད་ཞབས་ཞུ་བྱེད་མཁན་གྱི་མི་མང་དེ་ཡིན་པ་ཡང་མིན་དེ་འདྲའི་གང་ལྟར་བས་དང་བླངས་ཀྱི་ད་ཅིག་མི་མང་དེ་ཡིན་པའི་དེ་འདྲའི་གང་ལྟར་གནས་ཚུལ་དེ་ནི་དེ་འདྲའི་གནས་ཚུལ་ལ་བརྟེན་བྱས་ད་གང་ལྟར་དེ་ད་དང་བླངས་མི་མང་བསད་དེ་སྒང་ལ་འཛམ་གླིང་རྒྱལ་སྤྱི་ཁོ་རང་གང་ལྟར་ཅིག་ཨི་ཟི་རལ་ལ་སྐྱོན་བརྗོད་ཞེ་པོ་བྱས་འདུག་ཅིག་ཆ་ཆ་ནི་དེ་སྐྱོན་བརྗོད་བྱས་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་ཟི་རལ་གྱི་ངོས་ནས་ཨ་ནི་ད་དེ་གང་ལྟར་ད་ཅིག་མི་མང་བསད་མཁན་གྱི་དེ་འདྲ་ད་ཅིག་དམག་མི་དེ་ཚོ་ལ་ད་ལྟའི་ཆར་བརྟག་དཔྱད་བྱས་བརྟག་དཔྱད་བྱས་ཙམ་མ་ཡིན་པ་ད་དེ་གང་ལྟར་དམག་མི་དེ་ཚོ་འགོ་ཁྲིད་མཁན་དེ་འདྲ་ད་ཅིག་དམག་དཔོན་ཅིག་ཨ་ནི་ལས་གནས་ནས་དེ་འདྲ་ད་གནས་དབྱུང་བཏང་ཡོང་དེ་འདྲ་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་ད་གང་ལྟར་ཁ་ཟེར་དེ་ད་དང་བླངས་ཀྱི་མི་མང་15་བསད་ན་མེད་ཟེར་ད་གང་ལྟར་ད་ལྟ་ཚེ་ལ་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་བྱེད་སྟངས་ཨ་ནི་གྷ་ཟ་ཙམ་མ་ཡིན་པ་ད་གང་ལྟར་པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་བས་ད་ཅིག་མཐོང་ཆུང་བྱེད་སྟངས་བརྙས་བཅོས་བཏང་སྟངས་རེད་བ། འོ་ད་དེ་གང་ལྟར་ཚད་ལས་ཅིག་བརྒལ་བྱས་ད་དེ་ཚད་ལས་བརྒལ་སྟངས་དེ་རྡོག་རྡོག་གང་ལྟར་ད་ལྟ་ཨི་ཟི་རལ་ལ་ཡང་གང་ལྟར་ཇུའུ་མི་འདྲ་ཆ་ཚ་བ་ན་སྔོན་མ་དམག་ཆེན་དང་པོ་གཉིས་པ་ཡང་གང་ལྟར་ཅིག་སྔོན་མ་དམག་ཆེན་གཉིས་པ་དེ་སྐབས་སུ་རྦད་དེ་ཞེ་པོ་མྱངས་རོགས་རྦད་དེ་འཛམ་གླིང་ད་མི་གང་ལྟར་ག་ས་འཛམ་གླིང་ས་ཆ་ག་པར་འགྲོ་ན་མཐོང་ཆུང་དང་བརྙས་བཅོས་རྐྱང་ཟེར་ནས་སླེབས་རོགས་བ། དེ་ཡིན་ན་ད་ལྟའི་ཆ་ལ་ཕལ་ཆེར་ཨི་ཟི་རལ་གྱིས་དེ་དྲན་པ་བྱེད་རྒྱུ་རེད་རོ། དེ་ལས་ལྡོག་སྟེ་རྦད་དེ་ད་ཅིག་པེ་ལི་སི་ཐན་གྱི་མི་མང་ལ་ཉི་མ་ཉི་མ་ལ་བརྙས་བཅོས་ཉི་མ་ཉི་མ་ལ་མཐོང་ཆུང་བྱེད་སྟངས་ཞེ་པོ་ད་རོ། དེ་ཚོ་ཅིག་དེ་ཚོ་བྱེད་སྟངས་ལྟ་ཡི་དེ་ཚོ་བྱེད་སྟངས་ཚོ་ག་ཅིག་འགྱུར་བ་ཅིག་མ་བཏང་ན་རྗེས་ལ་རྒྱ་ཆེ་རྒྱ་ད་ཨི་ཟི་རལ་ཁོ་རང་ལ་ཡང་དཀའ་ངལ་འཕྲད་དེ་འདྲའི་གང་ལྟར་གནས་སྟངས་འདྲ་བོ་ཅིག་ག་རེད། དེ་ཕྱི་ད་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་ད་ཁ་སང་ཚེས་20་གི་ཉིན་སོགས་ལ་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ནེ་ཐན་ཡ་ཧུ་གཞུང་གི་ངོས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་རྗེས་ཨ་ནི་ཨི་རན་ལབ་མཁན་དེ་ཨ་ནི་རྡུལ་ཕྲན་གྱི་དེ་རེད་ད་ཅིག་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་རྒྱལ་ཁབ་ཅིག་གང་ལྟར་ཆགས་ཡ་ལ་གང་ལྟར་ད་བཀག་འགོག་བྱེད་ཡིན་ས་དེ་ཅིག་དང་བཀག་འགོག་བྱེད་ལ་གང་ལྟར་སྔོན་མ་རང་ད་ཅིག་ཐབས་ཤེས་མང་པོ་བྱས་རྗེས་ཨ་ནི་དེ་འདྲས་ཀྱི་གང་ལྟར་ད་ཅིག་རྡུལ་ཕྲན་མཚོན་ཆ་ཅིག་བཟོ་ཡ་བྱུང་ཡ་མ་སོང་བྱུང་ཡ་མ་སོང་དེ་དེ་ནང་ལྟར་གྱི་ད་ད་ལྟ་ཟེར་ལ་གང་ལྟར་ཅིག་དེ་འདྲས་ཀྱི་ཐབས་ཤེས་བྱས་ན་ཨ་ནི་དེ་ཚོ་གང་ལྟར་རྦད་དེ་གང་ལྟར་ཅིག་བཀག་ཡ་ཡིན་པའི་དེ་འདྲས་གང་ལྟར་ཁོ་རང་པའི་གསལ་བསྒྲགས་འདྲ་བོ་ཅིག་ག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ག་ཟེར་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་གོ་ད་དེ་ད་ཁ་སང་ཚེས་20་གི་ཉིན་སོགས་ལ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་འདུག་ད་དེ་ད་ཨ་རིའི་བདེ་སྲུང་བཀའ་བློན་པི་ཊར་ཧེག་སི་ལབ་མཁན་དེ་ངོས་ནས། ད་ཁ་སང་སྤྱི་ཟླ་3་པ་སྐབས་སུ་ཨ་ནི་ཨ་རི་གི་ངོས་ནས་ཨ་ནི་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཧུ་ཐི་དམག་མི་ཚོགས་པ་གང་ལྟར་བས་གཏོར་སྐྱོན་དང་རེད་བ། ད་དེ་གི་གཏོར་སྐྱོན་བཏང་ནས་འབྲེལ་བའི་དེ་རེད་ད་ཅིག་གནས་ཚུལ་གལ་ཆེ་བོ་ཅིག་ཨ་ནི་ད་ཁ་ལོ་ད་ཅིག་དེ་ད་བདེ་སྲུང་བཀའ་བློན་ཁོ་རང་དང་ཨ་ནི་ཁོ་རང་གི་དེ་གང་ལྟར་ད་ཅིག་འབྲེལ་བ་རྒྱུ་དཔེར་ན་ད་ཁོ་རང་གི་སྐྱེ་དམན་ཨ་ནི་དེ་མཉམ་དུ་ཁོ་རང་གི་ད་འོག་མ་ཨ་ནི་དེ་མཉམ་དུ་ཁོ་རང་གི་དེ་རེད་ད་ཅིག་ཁྲིམས་རྩོད་པ་རེད་བ། དེ་འདྲས་གང་ལྟར་ད་ཅིག་ཡང་སྐད་ཆ་བཤད་སའི་ཚོགས་པ་ཞིག་འདུག་བ། ད་ང་ཚོ་སིག་ནལ་གུ་རུབ་རེད་བ། དེ་ཚོགས་པ་རེད་བ། ད་དེ་གི་ཚོགས་པ་ནང་ལ་ཨ་ནི་ཡང་དེ་གི་གནས་ཚུལ་ཚང་མ་བས་ད་ཅིག་དབྱིན་ཇི་སྐད་དུ་ཤེར་ཧེ་མ་གང་ལྟར་ཚང་མ་གང་ལྟར་བས་བཀྲམ་ཡོད་ཡང་དེ་འདྲས་གང་ལྟར་བས་གནས་ཚུལ་དེ་འདྲས་འདུག་བ་རེད་བ། ད་རྡོག་རྡོག་གང་ལྟར་ད་དཔེར་ན་ཁ་སང་ད་ཅིག་ཨ་རི་གི་ངོས་ནས་ད་ཨི་རན་ཧུ་ཐི་ལ་གཏོར་སྐྱོན་བཏང་སྐབས་སུ་གནམ་གྲུ་དེ་ད་དཔེར་ན་ཨ་རིའི་དམག་གི་གནམ་གྲུ་ཆུ་ཚོད་དེ་ཚོ་ལ་དེ་ར་དེའི་ཚེ་ཚད་ལ་ཕེབས་ཡ་དེ་ར་གཏོར་བ་ཡ་དང་འགྲོ་དེ་ཚོ་གང་ལྟར་ཚང་མ་ཡང་དེ་གི་ཚོགས་པ་ནང་བཀྲམ་མེད་དེ་ར་གནས་ཚུལ་དེང་གི་ཡ་ད་དེ་ཡང་ཅིག་ད་དང་པོ་དེ་གནས་ཚུལ་མ་དེ་ངེས་ལ་དེ་ད་ཁ་སང་དུ་ཁ་ཟེར་དེ་དེ་ད་ཨ་རིའི་བདེ་སྲུང་གི་ལམ་སྟོན་བྱེད་མཁན་མའིག་ཝོལ་སི་ངོས་ནས་ད་ཨ་རིའི་བདེ་སྲུང་བཀའ་བློན་དང་དེ་མཉམ་དུ་དེ་ད་གང་ལྟར་ཅིག་དཔེར་ན་ཁ་ཚ་ཨ་རིའི་ཕྱི་སྲིད་དྲུང་ཆེ་དང་ཚང་མ་བསྡོམས་པའི་དེ་རེད་ད་ཅིག་མཐོ་རིམ་གྱི་འགོ་ཁྲིད་ཚང་མ་སྐད་ཆ་བཤད་སའི་ཚོགས་པ་ཟེར་བ་ཨ་ནི་ད་དེ་གི་ཚོགས་པ་ནང་ལ་ཨ་ནི་ཡང་དེའི་གནས་ཚུལ་བཀྲམ་ཡོད། དེ་གནས་ཚུལ་བཀྲམ་སྐབས་སུ་ཨ་ནི་དེའི་སྐབས་སུ་ད་ཨ་རི་གི་བདེ་སྲུང་གི་ལམ་སྟོན་བྱེད་མཁན་ མའིག་ཝོལ་ཛི་ད་ག་ས་ཅིག་ཁ་ལོ་ཏིག་ཕེ་ནོར་འཁྲུལ་ཤོར་བྱས་ཨ་ནི་གསར་འགོད་པ་ཅིག་དེའི་ཚོགས་པ་ནས་བླུགས་བྱས་ཨ་ནི་མཐའ་མ་དེ་ལ་གསར་འགོད་པ་དེ་ངོས་ནས་ཨ་ནི་དེ་འདྲས་གང་ལྟར་ཁོང་ཚོ་ཡི་གནས་ཚུལ་གལ་ཆེ་བོ་ད་ག་ཚོགས་པ་ཐེབས་ཐེབས་ནང་ལ་བགྲོ་གླེང་བྱས་ཡོད་བ། ཨ་ནི་ཚོགས་པ་དེ་ཐེབས་ཐེབས་ནང་དེ་ད་ཅིག་གནས་ཚུལ་བཀྲམ་གྱི་འདུག་ལ་འདི་འདྲས་གང་ལྟར་ཕེ་གནས་ཚུལ་ཚང་མ་ཁོས་ཕྱི་ལོགས་ལ་བསྟན་པའོ། ད་དེ་ཕྱི་ལོགས་བསྟན་པ་ནང་དེ་ད་ད་ལྟའི་ཆར་དེ་གི་ཚོགས་པ་ཙམ་མ་ཡིན་པ་ཨ་ནི་མའིག་ཝོལ་ཛི་ངོས་ནས་ཨ་ནི་ཁོ་རང་གི་སྐྱེ་དམན་དང་ད་ག་ཚོགས་པ་ནང་ལ་དེ་གནས་ཚུལ་ཚང་མ་བཀྲམ་བཞག་ལ་རོ། འོ་དེ་ག་ལ་ཡང་ད་ལྟའི་ཆར་ཕེ་རྙོག་དྲ་ཞེ་པོ་སླེབས་ཡོད། ད་དེ་ཡང་རྡོག་རྡོག་གང་ལྟར་དེ་འདྲ་གི་གནས་ཚུལ་གལ་ཆེ་བོ་ད་ག་ད་ཅིག་ཁོ་རང་གི་སྐྱེ་དམན་དང་ཨ་ནི་ཁོ་རང་འོག་མ་དང་ད་ཁྲིམས་རྩོད་པ་ཡོད་དེ་འདྲ་གི་དེ་ཙམ་མ་ཡིན་པ་ད་དུང་དེ་ཚོགས་པ་ནང་ལ་མི་གཞན་མ་ཕལ་ཆེར་13་ཟེར་ཟེར་བའོ། དེ་འདྲ་ཚོགས་པ་ནང་བཀྲམ་ཡ་དེ་ཞེ་པོ་ནོར་ལ། ཞེ་པོ་ནོར་ར་ཙམ་མ་ཡིན་པ་ད་དཔེར་ན་ད་དམངས་གཙོ་ཚོགས་པ་གི་ད་ཅིག་གྲོས་ཚོགས་ཚོགས་མི་གལ་ཆེ་བོ་ད་ཆག་ཤུ་མ་ཁོ་ཚོ་ལ་ཡ་བྱས་ན་ད་བདེ་སྲུང་བཀའ་བློན་པི་ཊར་ཧེག་དེ་གནས་དབྱུང་བཏང་དགོས་ལ། ད་སྤྱིར་བཏང་ག་རེ་ཟེར་དེ་བདེ་སྲུང་བཀའ་བློན་པི་ཊར་ཧེག་ཟེར་དེ་འདྲ་གི་ད་ནོར་འཁྲུལ་གོ་ནས་གོ་ནས་བྱས་དང་འབྲེལ་བའི་དོན་ད་སྤྱིར་བཏང་ཁྲོམ་ངོས་ནས་ཁོ་གནས་དབྱུང་ཞིག་བཏང་གལ་ཐུག་གི་ཡོད་མ་རེད། ད་དོན་ག་ད་གནས་དབྱུང་མ་བཏང་བཞག་ན་ད་དེ་མ་འོངས་པ་དེ་ལས་ཉེན་ཁ་ཆེ་བཟོ་ལ། ད་དུང་བྱས་ན་ག་ད་ཨ་རི་གི་ད་དམག་མི་དང་ཨ་ནི་ཨ་རི་གི་དེ་ག་ལོ་ད་ཅིག་ག་ད་དམག་མི་གི་ཚོགས་ལ་ག་ད་རྩེད་མོ་རྩེ་རྒྱུ་ཆར་བའོ། དེ་འདྲ་སོང་ཙང་ཨ་ནི་དེ་ཚོ་ག་ད་ལས་སླ་བོ་ལ་ག་ད་བཞག་ན་འགྲིག་གི་མེད། དེ་འདྲ་ག་ད་ཕེ་ད་གནོན་ཤུགས་འདྲ་བོ་ཞིག་ག་ད་སླེབས་ད་ནི་དེ་འདྲ་གནོན་ཤུགས་སླེབས་པ་ནང་ད་ཡི་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་དང་འབྲེལ་བའི་དོན་ཐག་གཅོད་བྱེད་ཐུབ་ཀྱི་ཡིན་མི་འདུག་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ཡང་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་གནད་དོན་གལ་ཆེ་བོ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཨ་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སོགས་ཡང་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཚར་ཚང་མས་ཅིག་གཟིགས་རོགས་བྱེད་ལགས། ལགས་སོ། ཐུགས་ང་ཚོ་སང་ཉིན་ནང་མཇལ་ཡོང་།